བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་ད་དཔེར་ན། རང་དང་མི་གཞན་དག་གཉིས་འདྲ་མཉམ་རེད་ཟེར་ནས་བསམ་བློ་བཏང་སྟངས་དང་གཅིག་ང་མི་གཞན་གྱི་གོ་ས། མི་གཞན་རང་གི་གོ་ས་ལ་ཡོད་བསམ་ནས་བསམ་བློ་བཏང་སྟངས་དེ། ལོ་2500་གི་སྔོན་ལ་རྒྱ་གར་ལ་སྐད་ཆ་དེ་བྱུང་བ་རེད་ད། ཧ་ལས་མ་རེད་པས་ཡ། ད་དེ་ཚོ་ཧ་ལས་པ་རེད། ཚན་རིག་དང་དཔལ་འབྱོར་དང་དེ་འདྲས་ཀྱི་ཞེ་པོ་བཤད་བསྡད་མཁན་གྱི་མགོ་སེར་གྱི་ལུང་པ་དེ་ཚོ་ངས་ཁ་སང་ཞུས་ཡིན་པ་དེ། སྤྱོད་འཇུག་རྩོམ་དུས་སྒང་ལ། སྤྱོད་འཇུག་ད་སྤྱོད་འཇུག་སྔོན་ལ་ཡོད་རེད་པ། བདག་གཞན་བརྗེ་བའི་བྱང་ཆུབ་སེམས་དང་མཉམ་པའི་བྱང་ཆུབ་སེམས་དེ་སྤྱོད་འཇུག་སྔོན་ལ་ཡོད། སྤྱོད་འཇུག་ད་ཕྱིས་སུ་རེད་པ། ད་ཕྱོགས་གཅིག་ནས། ཡིན་ན་ཡང་སྤྱོད་འཇུག་འབྲི་བའི་སྐབས་སུ། ད་སྤྱོད་འཇུག་བཤད་པའི་སྐབས་སུ་དབྱིན་ཇི་གི་ལུང་པ་མེད་རེད་ཞུས་ཡིན་པ། ད་ལྟ་ང་ཚོ་ཐམས་ཅད་དབྱིན་ཇི་གི་ལུང་པ་ལ་ཧ་ལས་བསྡད་དགོས་རེད། ད་དབྱིན་ཇིའི་ལུང་པ་སྐྱབས་དང་མགོན་དང་། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ནང་བཞིན་མཐོང་བསྡད་དགོས་རེད་ང་ཚོ་ཐམས་ཅད། ད་དབྱིན་ཇི་གི་སྐད་ཟེར་མཁན་དེ་ཤེས་འདོད། ཐམས་ཅད་ཀྱི་འུར་འུར་ཟིང་ཟིང་། དེའི་ནང་ནས་རྒྱ་གར་འདྲ་པོ་དེ་ཚོ་དབྱིན་ཇི་སྤྱི་གཙུག་ལ་སྒོམ། སྙིང་ཁ་ལ་སྒོམ་འགྲོ་བསྡད་པ་རྒྱ་གར་འདྲ་པོ་དེ་ཚོ། ཡིན་རྒྱུ་ཁོ་རང་ཚོ་ཐམས་ཅད་ཡ་ང་ཉམས་ཉེས་བཅུག་མཁན་དེ་ད་དབྱིན་ཇི་རེད་པ། ཐམས་ཅད་མེད་པ་བཟོ་བཞག་མཁན། འཕྲོག་བཅོམ། དེ་ནས་གང་ཚོ་རྐུ་དེ་འདྲ་བྱས་རེད། དེ་ཡིན་ན་ད་རྒྱ་གར་ཚོ་དེ་འདྲ་ཡོད་རེད། དངོས་གནས་རེད་གོ། ཁྱེད་རྣམ་པ་དྲིས་དང་། ངོ་ཤེས་པ་རྒྱ་གར་ཚོ་ཡོད་ན་ཤེག་སི་པི་ཡར་སུ་རེད་ཟེར་ན་ཕལ་ཆེ་བ་ཧ་གོ་གི་རེད། རྒྱ་གར་མི་ཚོ། ཤཱནྟ་དེ་བ་སུ་རེད་ཟེར་ན་མང་ཆེ་བ་ཧ་གོ་གི་མ་རེད། ཡིན་རྒྱུ་ཁོ་རང་ཚོ་གི་གུ་ཇུ་རཱཏ་གི་མི་དེ་རེད་བ་ད། ཤཱནྟ་དེ་བ་གུ་ཇུ་རཱཏ་མི་རེད་བ། དོན་དག་ད་ལྟ་ང་རང་ཚོ་རྒྱ་གར་གི་མོ་དི། Prime Minister མོ་དི་གི་ཕ་ཡུལ་ནས་རེད་དེ་བ་རེད་བ་ད། ཁོ་གུ་ཇུ་རཱཏ་གི་མི་རེད། ཡོད་མ་རེད། རྒྱ་གར་ཚོ་གང་རྒྱུས་གང་ཡང་མེད་རེད། ད་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དང་མཉམ་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཚོ་དངོས་གནས་དེ་འདྲའི་གི་བསམ་བློ་རླབས་ཆེན་པོ་ཧ་ཅང་གི། ད་བསམ་བློ་རླབས་ཆེ་ན་ཕན་ཐོགས་མེད་ན་གང་ཡང་ཆོས་ས་ཅི་མེད་རེད་བ། ཟླ་བ་ནང་འགྲོ་ཡ་ཟེར་མཁན་འདྲ་དང་། དེ་ནས་སྒྲ་གཅན་ལ་འགྲོ་གི་ཡོད་རེད་ཟེར་མཁན་འདྲ་ཚོ་དང་། སྤྱི་ཚོགས་ལ་ད་ཅིག་ཧ་ལས་པ་ད་རེད་བ། ད་ཚན་རིག་ད་ཅིག་ང་ཚོ་དང་ཁྱེད་དང་ང་གཉིས་གཉིས་ལ་ཡ་ཁོ་ཚོ་ཟླ་བ་ནང་འགྲོ་བ་ང་ཚོ་ལ་ཞེ་དྲག་ཅིག་ཕན་ཐོགས་མི་འདུག་ད་ལྟ་གནས་སྐབས་ཅིག་ལ། ཁ་ཡོད་ལག་ཡོད་ཕན་ཐོགས་གང་ཡང་མེད་རེད་ཟེར་སུ་བྱས། ཡིན་ན་ཡང་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཟེར་མཁན་འདྲ་དང་མཉམ་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་འདྲ་ཚོ་དངོས་གནས་ཕན་གྱི་རེད་བ་ད་དེ། ད་ལྟ་ང་རང་ཚོ་གི་མ་བཟོ་བསྡད་རེད་མ་གཏོགས། དཔེར་ན་དབྱིན་ཇི་གི་ཚིག་ད་ཡང་དབྱིན་ཇི་ལ་ཡ་གང་ཟག་བཀའ་བཀྱོན་བཏང་གིན་བཏང་གིན་ང་རང་གི་འདི་ལ་ཡ་དབྱིན་ཇི་གི་དཔེ་མང་པོ་ཞིག་བཞག་བསྡད་དགོས་ཀྱི་འདུག་དབྱིན་ཇི་གི་ཚིག་ནང་ཡོད་རེད། གང་ཟག་གང་ཟག in his shoes ཟེར་གྱི་འདུག་དེ་འདྲ་ཡོད་རེད་ཚིག་དེ་ཚོ། ང་རང་རང་སོ་སོ་གི་རྐང་པ་དེ་མི་གཞན་གྱི་ལྷམ་གོག་ནང་ལ་བཙུགས་ན་ཟེར། དོན་དག་རྡོག་རྡོག་དེ་ནས་ལྟ་སྟངས་དང་བསམ་བློ་བཏང་སྟངས་དང་། འགྲེལ་བ་རྒྱག་སྟངས་དང་གོ་བ་གོ་སྟངས་དང་དེ་ཚོ་ཐམས་ཅད་རང་མི་གཞན་གྱི་གོ་ས་ལ་བཞག་ནས་དེ་ནས་སྐད་ཆ་ཉན་ན་ཉན་བཤད། དེ་ནས་འཇུག་ལྡོག་བྱས་པ་ཡིན་ན། དེ་ནས་ཚོར་བ་ཁག་ཁག་ཅིག་སླེབས་ཀྱི་རེད་ཟེར་གྱི་ཡོད་རེད་པ། ད་དེ་རེད་དོན་དག་རྡོག་རྡོག་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་རྐྱང་པ། མཉམ་འབྲེལ་རྒྱལ་ཚོགས། United Nation ཡོད་པ། ད་ལྟ་ United Nation མཉམ་འབྲེལ་རྒྱལ་ཚོགས་ཀྱིས་ལོ་རེ་རེ་ལ་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྐོར་དེ་ལ་ཡ་ཚོགས་འདུ་ཉི་མ་ཕྱེད་ཀ་ཙམ་ཚོགས་བཞག་པ་ཡིན་ན་དངོས་གནས་འཛམ་བུ་གླིང་ལ་ཕན་ཐོགས་ཀྱི་ཡོད་རེད། དངོས་གནས་བྱས་ན། སྲིད་དོན་གྱི་སྟེང་ནས་ཡིན་ན་རེད། ཚན་རིག་སྟེང་ནས་ཡིན་ན་རེད། དཔལ་འབྱོར་གྱི་སྟེང་ནས་རེད། ཕྱུག་པོ་སྤྲང་པོ་གཉིས་བར་ལ་ཡིན་ན་རེད། དངོས་གནས་དེ་ལ་ཡ་ད་དངོས་གནས་ལྟ་རྒྱུ་དེ་ཡིན་ན་ད་དོ་སྣང་བྱེད་ཀྱི་ཡོད་མ་རེད། བདག་གཞན་བརྗེ་ཡ་ཅིག་ད་ག་བ་ག་བ། རང་གཅེས་འཛིན། གཞན་དག་ཐམས་ཅད་ལ་དོ་སྣང་མེད་ཐག་ཆོད་རེད། ཁྱེད་རྣམ་པ་དེ་གོ་དགོས་ཀྱི་རེད་ད། ནུབ་ཕྱོགས་པའི་དེ་གཅིག་འགྲོ་བ་མི་ལ་འགྲོ་བ་མིའི་ཐོབ་ཐང་རང་དབང་ཅི་གཅིག་ཟེར་དུས་རྫུན་ནང་ནས་རྫུན་རླབས་པོ་ཆེ་རེད་དེ། རང་འདོད་ཅིག་ཆེ་དགོས་ན་ཁོ་ཚོའི་གྲས་ལས་ཆེ་ཙམ་ཅིག་རྩ་ནས་ཡོད་མ་རེད་རྩ་ནས། རང་འདོད་ང་རྒྱལ། དེ་ཡང་ནུབ་ཕྱོགས་པ་གི་བསམ་བློ་ནང་དུ་ང་ཚོའི་བསམ་བློ་དེ་ད་མཆོག་ཏུ་གྱུར་པ་ཡག་ཤོས་ང་ཚོའི་བསམ་བློ་བཏང་སྟངས་ཡིན། མི་ཐམས་ཅད་དེ་དེ་འདྲ་རང་བཟོ་དགོས་ཀྱི་ཡོད་བསམ་ནས། དེའི་བསྟན་པ་དེ་སྤེལ་ཨེ་ཐུབ་ལྟ་འགྲོ་བསྡད་ཀྱི་ཡོད་རེད་པ་ད། དེའི་ཕུགས་དེ་ལ་ཚོང་རྒྱག་ཡག་གི་བསམ་བློ་དེ་རང་ཡོད་རེད་ད། དེ་ནི་དཔེ་མཁས་པ་ཡོད་རེད། དཔེ་མ་སྲིད་ཀྱི་མཁས་པ་ཆེན་པོ་རེད་ཁོང་ཚོ་དེ་བཟོ་ཡ་ལ། དཔེར་ན། ཇིན་སི་ཟེར་མཁན་གྱོན་ཡ་མི་འདུག་པས། ད་དོར་མ་ཇིན་སི་ཟེར་མཁན་ཅིག་གྱོན་ཡ་ཡོད། སྔོན་པོ་ཅིག་ཇིན་སི་ཟེར་མཁན་ཅིག་གྱོན་རྒྱུ་ཡོད། ད་ཅིག་མཁྱེན་གྱི་རེད། ཇིན་སི། ཇིན་སི་སྟོད་གོས་ཐུང་། ད་དེ་ཇིན་སི་ཟེར་མཁན་དེ་ལ་ཅིག་ཡག་རྒྱུ་ངོ་མ་ཡོད་མ་རེད། ད་དེ་ལ་བསམ་བློ་ཡག་པོ་བཏང་ན། ཅིག་སྔོན་པོ་འདྲ་ཅིག་ཡོད་རེད། དེ་ཅིག་གུར་བཙེམ་ཡག་གི་ཅ་ལག་ཅིག་ཡོད་མ་རེད། དུས་རྒྱུན་གང་ཟག་རས་མཐུག་པོ་ཅིག་ཡོད། དེ་འདྲ་ཅིག་ཡོད་རེད་པ་ད། གུར་བཙེམ་ཡག་དེ་བྱས། དེ་ནས་ཅུ་ཝིང་གམ་ཟེར་མཁན་ཅིག་ཟ་ཡ་མེད་པ་ད་རྫོགས་ཡ་རྩ་ནས་མེད་ཆོག་པ་ཟ་བསྡད་ཡ་ཅིག་ཆ་བསྡད་ཡ་ཅིག་ད་དེ་ཚོའི་གྲས་དེ་ཁོ་ཚོས་བཟོས་རེད། དེ་བཟོས་ཀྱིན་དེ་བཟོ་ཚར་བའི་ཤུལ་ད་དེ་ཕ། དེ་ནས་ཕ་གཏོང་ཐང་འདྲ་ཟེར་བ་རེད། ད་དེ་ཕ། ད་དེ་ཡིན་དུས་ད་ཁྱོན་ནས། ཤར་ལྷོ་ནུབ་བྱང་ཡོངས་སུ་རྫོགས་པ་ནས་ཇིན་སི་གོས་ཐུང་དེ་མ་རག་འགྲོ་བསྡད་ཀྱི་རེད་ད་དེ། དེ་ནས་ཅུ་ཝིང་གམ་ཟ་ཡ་ད་དེ་ཚོ། ཚོང་གི་བསམ་བློ་སླེབས་དེ། དེ་འདྲའི་གི་ཁོར་ཡུག་ནང་དེ་ལ་དངོས་གནས་བྱས་ན། དངོས་གནས་བྱས་པ་ཡིན་ན་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཀྱི་སྐོར་དེ་ལ་དངོས་གནས་མཉམ་འབྲེལ་རྒྱལ་ཚོགས་འདྲ་པོ་ཅིག་ད་མཉམ་འབྲེལ་རྒྱལ་ཚོགས་མ་བྱུང་ན་རྒྱ་གར། རྒྱལ་ཁབ་འདྲ་ཅིག་ཡིན་ན། ང་ཚོ་དེ་ནི་རྒྱ་གར་གྱི་རིག་གཞུང་ཐུན་མོང་མ་ཡིན་པ། སངས་རྒྱས་ཤཱཀྱ་ཐུབ་པ་གི་མཛད། ནཱ་ལེནྡྲ་དང་བི་ཀྲ་མ་ལ་ཤཱི་ལ་དང་དེ་ཚོ་ལ་ཡང་སྤེལ་བྱས་པ་གི་དེ་ནི་བདག་གཞན་བརྗེ་བ་ཟེར་མཁན་གྱི་སི་ཊ་རེ་ཊི་ཇི། ད་དེང་སང་ཡོད་རེད་ཅིག་གང་ཟག་ལི་ཌར་ཤིབ་ཊེ་ནིང་ཟེར་མཁན་དེ་འདྲ་མི་འདུག་པས་ཅིག་དབུ་ཁྲིད་ཀྱི་ཟབ་སྦྱོང་ཟེར་མཁན་འདྲ་དང་མེ་ནེ་ཇི་མེན་ཊི་ཊེ་ནིང་ཟེར་མཁན་དེ་འདྲ་མེད་པས། ཡོད་རེད་པ། ད་དེབ་ག་ཚད་ཡོད་རེད། རྒྱག་ཚད་ཡོད་པ། དེབ་ཚོང་ཁང་ནང་འགྲོ་ན་ཡོད་རེད་པ་དེ་ཚོ། དེ་ཚོ་ལ་དངོས་གནས་བྱས་ན་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་སྐོར་སྐད་ཆ་བཤད་བྱ་བ་ཡིན་ན་དངོས་གནས་དབུ་ཁྲིད་དེ་དེ་དུས་སླེབས་དགོས་རེད་ད། དབུ་ཁྲིད་ཟབ་སྦྱོང་དེ། དབུ་ཁྲིད་མཁན་ཚོ་གིས་ཁྲིད་མི་ཤེས་ཡ་གི་རྒྱུ་མཚན་དེ་ཅི་རེད་ཟེར་ན། མགོ་ལ་བསྡད་མཁན་གྱི་དཔོན་པོ། མགོ་ལ་བསྡད་མཁན་གྱི་བླ་མ་ཚོ་གིས་འོག་ལ་བསྡད་མཁན་གྱི་འཁོར་སློབ་མ་ཞབས་ཕྱི་ཐམས་ཅད་ཀྱི་བདེ་སྡུག་རྒྱུས་མེད་པ་རྩ་ནས། བདག་གཞན་བརྗེ་བ་ག་བ་ག་བ་དེ་རིགས་ཡོད་མ་རེད། ང་ཚོ་བླ་མ་འདྲ་པོ་དེ་ཚོ་གིས་དེ་ནས་མར་འོག་གི་མར་མི་ཚོ་གི་ལྷམ་གོག་ནང་དུ་ང་ཚོ་གི་རྐང་པ་བཙུགས་ཐུབ་ཀྱི་མེད་པ། དེ་ལ་བརྟེན་ནས་དེ་ནས་ཁོ་རང་དབུ་ཁྲིད་ཐུབ་ཀྱི་ཡོད་མ་རེད། ཕ་རོལ་པོ་གི་དེ་ནས་བསམ་བློ་བཏང་སྟངས། ཕ་རོལ་པོ་གི་བདེ་སྡུག་དེ་ང་ཚོ་གི་བལྟས་ཚེ་ཅིག་ང་ཚོ་དེའི་གོ་ས་ལ་ཕར་སླེབས་ན། དེ་ནས་རྒྱུས་ཡོད་ན་དབུ་ཁྲིད་དཔེ་ཆགས་དགོས་རེད། དབུ་ཁྲིད་ཡག་པོ་ཆགས་དགོས་རེད། དེ་དབུ་ཁྲིད་པ་ཙམ་གྱིས་ལ་ད་ཞེ་དྲག་ཞེ་དྲག་ཅི་ཧ་ལས་ཀྱི་ཡོད། དངོས་གནས་དབུ་ཁྲིད་བཟང་པོ་ཆགས་དགོས་རེད་པ་དེ། དེ་ཡིན་དུས་གང་ལ་ད། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཟེར་གྱི་འདུག་དེ་ཚོ་སྒོམ་ཡ་ད་དེ་ཚོ་ཡོད་རེད། ད་ངས་ད་ལྟ་འདི་ཚོ་ཞུ་དགོས་ཡ་རྒྱུ་མཚན་དེ་ཅི་རེད་ཟེར་ན། སྤྱོད་འཇུག་ཟེར་དུས་གང་ལ་ཅིག་ཁོ་ཆོས་བྱེད་མཁན་ཚོ་གི་མི་ཚོ་གི་སྐད་ཆ་རེད་བསམ་ནས་ཅིག་དེའི་ནང་དུ་ཀླད་པ་རྙིང་པ་གི་སྐད་ཆ་མང་པོ་ཅིག་མི་ལ་ཕན་སེམས་བྱེད་དགོས་རེད་ད་ཟེར་གྱི་འདུག་དང་། སྦྱིན་པ་བཏང་དགོས་རེད་ད་ཟེར་གྱི་འདུག་དང་། ཚུལ་ཁྲིམས་སྲུང་དགོས་རེད་ད་ཟེར་གྱི་འདུག་དེ་འདྲའི་གི་སྐད་ཆ་ད་ཅིག་ལོ་2000་སྔོན་གྱི་སྐད་ཆ་རྙིང་པ་དེ་འདྲ་རེད་མ་གཏོགས། ང་ཚོ་ཕོ་གསར་མོ་གསར་ཚོ་ལ་མཁོ་ཡག་གི་སྐད་ཆ་ཡོད་མ་རེད་བསམ་བསམ་འདྲ་པོ་དེ་འདྲའི་བསམ་བློ་བཏང་མཁན་མང་པོ་ཡོད་རེད། བྱས་ཙང་དེ་གི་དེ་ནས་ད་ལྟ་དབུ་ཁྲིད་ཟབ་སྦྱོང་ཟེར་གྱི་འདུག་ད་དེ་ཚོའི་སྐོར་དེ་ལ་ཡ་ཚུར་བསྒྲིགས་ནས་ངས་ཞུ་བསྡད་དེ་ཡིན། འོ་དེ།